བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། དེ་རིང་ནས་བཟུང་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བརྩམས་པའི་བརྩམས་སྒྲུང་། ཕལ་པའི་ཁྱིམ་ཚང་གི་སྐྱིད་སྡུག་ཅེས་པ་དེ་ཞུ་ཡིན། དོན་གྲུབ་གཟུགས་རིང་ལ་རིད་པའི་ཁར། འདྲེན་བྱེད་ཟུར་དུ་གཉེར་མའི་རི་མོ་ཁ་ཤས་སླེབས་ཡོད་པས། ད་ལྟ་དར་མ་དར་རྐྱང་ཡིན་ན་ཡང་། རང་ལོ་དང་མཉམ་པའི་མི་ལས་རྒན་ཉམས་དོད། དེ་ཡང་ད་ལྟ་རང་གི་བུ་མོ་གཉིས་ཀ་ལང་ཚོ་དར་ལ་བབ་ཅིང་བྱིས་པའི་སྣང་བ་ཡོད་པས་མི་ཚེའི་འགྲོ་སྟངས་ཐད་བསམ་བློ་གཏོང་དགོས་པས། ཕྲུ་གུ་བུ་མོ་གཉིས་ཀྱི་ཕ་མའི་ངོས་ནས་བཤད་ན་དངོས་གནས་དཀའ་ངལ་དང་སེམས་ཁྲལ་ལོས་ཡོད། དེའི་ཁར་རང་ཉིད་ཀྱི་བུ་མོ་དེ་གཉིས་ནི་གཞན་དང་མི་འདྲ་བར་ཁོང་གཉིས་ཀྱི་དབར་ལ་དམིགས་བསལ་གྱི་འབྲེལ་བ་ཞིག་ཡོད་པ་དེའི་རྐྱེན་གྱིས། ཡང་སྙིང་བུ་མོ་སུ་ཞིག་ཕྱི་ལ་གཏོང་དང་། སུ་ཞིག་ནང་དུ་ཉར་རྒྱུའི་ཐད་ལ་ཕ་མ་གཉིས་ཀྱི་བསམ་འཆར་མི་མཐུན་པའི་ཁར། ད་དུང་བུ་མོ་གཉིས་ཀྱི་རྨོ་བོའི་བསམ་འཆར་ཡོད་པས་དེ་ལྟར་ཡུན་རིང་ཙམ་ཕྱིན། དངོས་གནས་བྱས་ན། སྒྲོལ་མའི་ན་ཚོད་ད་དུང་ཕྲ་བས་འཇིག་རྟེན་མཐུན་འཇུག་གི་བྱ་བ་དེ་ལ་དེ་འདྲའི་བྲེལ་བ་མེད་ན་ཡང་། ཚེ་བརྟན་ལྷ་མོ་ནི་ལང་ཚོ་དར་ལ་བབས་པའི་ཁར། མོ་ནི་རང་དང་ན་མཉམ་གྱི་གཞོན་ནུ་མའི་ཁྲོད་ནས་འཚར་ལོངས་མགྱོགས་པ་དང་། ཁྱིམ་འཛིན་གྱི་འཇོན་ཐང་དང་བསམ་ཤེས་གང་ཐད་ནས་ཀྱང་དར་ལ་བབ་ཅིང་སྟངས་འཛིན་ཐུབ་མཁན་ཞིག་ཆགས་ཡོད་ལ། སྐྱེ་གཟུགས་ལེགས་ལ་སྐྱེ་འབྲས་མཚར་བས་འཇིག་རྟེན་འགྲོ་སྟངས་བཟོ་རན། ཚེ་བརྟན་ལྷ་མོའི་འགྲོ་སྟངས་བཟོ་རྒྱུ་དེ་ནི་ཁྱིམ་ཚང་ནང་གི་གནད་དོན་གལ་ཆེ་ཤོས་ཤིག་དང་། ཁྱིམ་ཚང་འཆམ་མཐུན་ཡོང་མིན་ལ་ཐུག་པ་ཞིག་ཡིན་པས། ཕ་མ་གཉིས་དང་རྨོ་བོའི་སེམས་ནང་དུ་ཡང་བྲེལ་བ་ཆེ། གྲོང་ཚོ་དེ་རང་གི་ནང་དང་ཉེ་འདབས་ཀྱི་གྲོང་ཚོ་ཙམ་མ་ཟད། ད་དུང་ཡུལ་ཕྱོགས་གཞན་ནས་ཀྱང་ཚེ་བརྟན་ལྷ་མོ་མནའ་མར་སློང་མཁན་མང་པོ་བྱུང་བས། དོན་གྲུབ་ཀྱི་སེམས་ནང་སྤོབས་པ་དང་དགའ་སྣང་ཡོད་ན་ཡང་། གཅིག་ནས་མོ་ཕྱི་ལ་གཏོང་འདོད་མེད་ལ། གཉིས་ནས་ཚེ་བརྟན་ལྷ་མོ་ནི་ཇི་ལྟར་ན་ཡང་སྨན་ཆུང་བུ་མོ་ཞིག་ཡིན་པས། འགྲོ་ས་སྡོད་སྐད་ཀྱིས་ཡིད་གཟབ་མ་བྱས་ན་ཆག་སྒོ་འབྱུང་སླ་བ་ཞིག་རེད་སྙམ་པའི་སེམས་ཁྲལ་གྱིས་ཁེངས། འོན་ཀྱང་བུ་མོའི་ཨ་མས་བསམ་བློ་དེ་འདྲ་གཏོང་གི་མེད་ཅིང་། སྒྲོལ་མ་ཁྱིམ་དུ་ཉར་ནས་ཚེ་བརྟན་ལྷ་མོ་ཕྱི་ལ་གཏོང་རྒྱུ་ནི། ཨ་མའི་ཡིད་དུ་སྔ་ས་ནས་འཁོར་བའི་འཆར་གཞི་ཞིག་ཡིན་པས། རང་ཉིད་ཀྱི་བསམ་འཆར་རྒྱུན་འཁྱོངས་བྱེད། དོན་གྲུབ་ཀྱིས། ངས་ཚེ་བརྟན་ལྷ་མོ་ཕྱི་ལ་གཏོང་འདོད་མེད་པ་དེ། སྒྲོལ་མ་སྡུག་པོ་མྱོང་དུ་འཇུག་རྒྱུའི་ཆེད་དུ་མིན། དེ་གཙོ་བོ་ཚེ་བརྟན་ལྷ་མོ་དང་ཐོག་ནས་གཤིས་ཀ་དུལ་ལ་ལས་ཀ་གང་ཅིར་འཇོན་པ་མ་ཟད། ད་དུང་ཕ་མ་དང་རྒན་རྒོན་ལ་བཀུར་སྟི་ཞབས་ཏོག་ཞུ་རྒྱུ་ཡག་པོ་ཡོད་ཙང་། ཕ་མ་གཉིས་རང་གཡོག་རང་གིས་རྒྱུག་མ་ཐུབ་པ་ཆགས་དུས་ལག་པ་ནས་འཐེན་མཁན་དང་། མངའ་ཁོངས་ཆབ་ཏོག་སྐྱེལ་འདྲེན་བྱེད་མཁན་ཞིག་རེད་ལ། ད་དུང་ཚེ་བརྟན་ལྷ་མོ་ནི་སྒྲོལ་མ་ལས་རྒན་པ་ཡོད་ཙང་། སྔ་ས་ནས་མག་པ་ཞིག་བསུས་རྗེས་ཁྱིམ་ཚང་གི་སྟངས་འཛིན་བྱེད་བཅུག་ན། ང་ཚོ་རྒན་འཁོགས་རྣམས་ཀྱི་དཔུང་པ་ཡང་དུ་འགྲོ་གི་རེད་བསམ་གྱི་འདུག་ཅེས་རང་གི་རྒྱུ་མཚན་རྣམས་དྲངས། རྨོ་བོ་བདེ་སྒྲོན་གྱིས་ཀྱང་དོན་གྲུབ་ཀྱི་སྐད་ཆའི་རྗེས་འབྲངས་ནས། ངས་བལྟས་ན་སྒྲོལ་མས་ཁྱིམ་ཚང་ཟིན་རྗེས་བག་ཆགས་གང་ཡང་བཞག་ཐུབ་མ་རེད། བུ་མོ་དེ་ནང་ལ་ཉར་བ་ཡིན་ན། རྗེས་མ་རྒན་རྒོན་གྱིས་གཅིན་དོང་སྐྱེལ་མ་ཐུབ་པ་ཆགས་དུས། གདོང་རྒྱག་ཞུ་མཁན་ཞིག་ལས་གཞན་གང་ཡང་ཡོང་གི་མི་འདུག་ག་ཞེས་ཧ་ལམ་རེ་བ་ཟད་པའི་ཉམས་ཤིག་སྟོན། ཁོང་གཉིས་མ་བུ་གཉིས་ཀྱི་སྐད་ཆ་དེ་དག་ཕྲུ་གུའི་ཨ་མ་འཆི་མེད་དབང་མོས་ཐོས་སྐབས། སེམས་ནང་དགའ་པོ་གཏན་ནས་མ་བྱུང་ཞིང་། མོའི་སེམས་ལ་ཁོང་གཉིས་ཀྱིས་ཚེ་བརྟན་ལྷ་མོར་ཕྱོགས་བྱེད་པ་ལས་སྒྲོལ་མར་ཕྱོགས་བྱེད་སྲིད་མ་རེད། ཡིན་ནའི་ལས་ཁོང་གཉིས་ཀྱི་བསམ་འཆར་ཉན་ཐབས་གཏན་ནས་མེད་སྙམ་སྟེ། རྒྱུ་མཚན་དེ་འདྲས་ཤིག་ལ་བརྟེན་རྗེས་ངས་སྒྲོལ་མ་ཉར་དགོས་རེད་ཟེར་གྱི་ཡོད། དེ་གཅིག་ནས་ད་ལྟ་ང་ཚོ་ཚང་མ་མ་ནུས་མ་ལྕོགས་ཆགས་མེད་ཙང་། བུ་མོ་མག་པ་ལེན་རྒྱུའི་བྲེལ་བ་མེད་པ་དང་། གཉིས་ནས་ད་ལྟ་སྒྲོལ་མ་ལོ་ཆུང་ཆུང་ཡིན་ཙང་བསམ་ཤེས་བྱེད་ཤེས་ཀྱི་མ་རེད། བུ་མོ་ལོ་ཆེ་རུ་འགྲོ་བ་དང་བསྟུན་རྗེས་རང་ཤུགས་ཀྱིས་བསམ་ཤེས་ཐུབ་ཀྱི་རེད། ལྷག་པར་དུ་མོ་ལ་རྒན་པས་སློབ་མཁན་མ་བྱུང་བའི་རྐྱེན་གྱིས་ད་ལྟ་ཁྱིམ་འཛིན་གྱི་འཇོན་ཐང་ཕར་བཞག་བལ་ལས་ཡག་པོ་ཞིག་ཀྱང་མ་ཤེས་ཙང་། བུ་མོ་འདི་པ་ཕའི་འཁྲིས་ལ་ཡང་མ་ཉར་བར། མི་མགོ་འདྲེན་དུ་བཅུག་ན་ང་ཚོ་ཕྲུ་གུའི་ཕ་མ་ཡང་ངོ་སོ་མེད་ལ། མི་གཞན་དག་གིས་ཀྱང་མཐོང་ཆུང་དང་བརྙས་བཅོས་བཤད་ན་ང་ཚོའི་སེམས་ཀྱིས་བཟོད་ཀྱི་རེད་པས། ད་དུང་གཞན་ལ་གོ་མ་ལོག་པར་ལོག་ཡོང་བ་ཡིན་ན། ཕྲུ་གུ་དང་ཕ་མ་ཚང་མའི་གདོང་ཆུ་ལ་གཡུག་དུས་འགྱོད་པ་བྱས་ནའི་ལས་ཕྱི་དྲགས་ཐག་ཆོད་ཀྱི་རེད། ཚོང་ཟོག་ཡིན་ནའི་ལས་ཡག་ག་དེ་བཙོང་ན་རིན་ཐང་ཆེ་བ་ལྟར། ཚེ་བརྟན་ལྷ་མོ་ཕྱི་ལ་བཏང་བ་ཡིན་ན་ གཞིས་བྱེས་གཉིས་ཀ་ངོ་སོ་ཡོད་རེད་ཅེས་བཤད། འཆི་མེད་དབང་མོར་རྒྱུ་མཚན་ཆ་ཚང་ཞིག་འདྲེན་རྒྱུ་ཡོད་པ་དང་། ཁོ་མོའི་རྣམ་འགྱུར་ལ་བལྟས་པ་ཡིན་ན། ཡིན་ན་གཅིག་དང་མེད་ན་གཉིས་ཀྱི་བཟོ་སྟོན་གྱི་ཡོད་པས་མ་ཚད། ལྷག་པར་དུ་བུ་མོ་གཉིས་དབར་གྱི་དམིགས་བསལ་འབྲེལ་བ་དེས་རྐྱེན་པས་འཆི་མེད་དབང་མོ་དང་མུ་མཐུད་སྐུ་པར་ཨུ་ཚུགས་ཀྱིས་རྩོད་ཀྱང་གང་ལྟར་རྒྱལ་ཁ་ཐོབ་ས་མེད་པ་དེ་དོན་གྲུབ་ཀྱིས་ཤེས་ཀྱི་ཡོད་པས། འཆི་མེད་དབང་མོའི་མདུན་དུ་དེ་ལྟར་རེད་ཅེས་ཁས་དངོས་སུ་མ་བླངས་ཀྱང་། སེམས་ནང་ནས་ཁས་བླངས་ཐོག་ཚེ་བརྟན་ལྷ་མོར་དེའི་སྐོར་གྱི་སྐད་ཆ་ཞིག་བྱེད་དགོས་སྙམ། ཕྱི་དྲོ་ནང་མི་གཞན་མེད་པའི་སྐབས་དང་བསྟུན་ནས་དོ་ནན་གྱིས། ཚེ་བརྟན་ལྷ་མོ། ད་ནི་བུ་མོ་རང་ལོ་ཆུང་ཆུང་མ་རེད། ཁྱིམ་ཚང་ཆེན་པོ་དེ་ཚོའི་བུ་མོ་ལོ་16་དུ་སླེབས་དུས་ནས་འགྲོ་སྟངས་བཟོས་ཚར་གྱི་རེད། དེ་ནི་མི་ཚེ་གཅིག་གི་དོན་ཆེན་ཡིན་ཙང་། ཏན་ཏིག་མ་བྱས་ན་འགྲིག་ཐབས་མེད་ཙང་ངོ་ཚ་མདོག་བྱེད་དགོས་མ་རེད། པ་ཕས་བསམ་བློ་དྲུག་གསུམ་18་བཏང་བ་ཡིན། དེ་ནི་རང་ལ་ཁྱིམ་ཚང་དེ་ལས་ཡག་པོ་ཞིག་མི་འདུག་རུས་གོང་གཙང་མ་རེད་ལ། བུ་དེ་ཡང་འོས་ཤིང་འཚམས་པ་ཞིག་འདུག་མི་འབོར་ཆེ་ཙམ་ཡོད་ནའི་ལས། འཚོ་གོས་ཐད་ལ་ཡང་སེམས་ཁྲལ་བྱེད་དགོས་ཡ་མེད་ཙང་། རང་གི་ལུས་པོ་དལ་བ་ཞིག་ཡོང་གི་རེད། དེང་སང་གི་མི་ཚོས་ཤོད་ཚུལ་ལྟར་བ་ཡིན་ན། ཞིང་ལས་མཉམ་ལས་ཁང་ཞིག་བཙུགས་འགྲོ་ཡོད་པ་དང་། དེ་བཙུགས་པ་ཡིན་ན། རྒྱུ་ནོར་ཚང་མ་གཅིག་ལ་སྤུངས་རྗེས་ཐུན་མོང་གིས་བེད་སྤྱོད་བྱེད་ཀྱི་ཡོད་དུས། དུས་ཚོད་ག་འདྲ་ཞིག་ལ་ཡང་འགྱུར་འགྲོ་ཡོད་མིན་སུས་ཤེས་ཀྱི་རེད། དེ་ལས་སྔ་ས་ནས་ཕྱིན་པ་ཡིན་ན། རང་ལས་རྫོང་ཁའི་མི་གཞན་ལ་སྨོན་མི་དགོས་ཞིག་ཡོང་གི་རེད། ཅེས་སྨྲས། ཚེ་བརྟན་ལྷ་མོའི་འགྲོ་སྟངས་བཟོ་རྒྱུའི་སྐོར་ལ་པ་ཕས་སྐད་ཆ་ཐེངས་མང་དྲིས་མྱོང་ཡོད་ན་ཡང་། པ་ཕའི་མདུན་དུ་ཁ་གསང་མི་ཕོད་ལ། དེ་རིང་ཡང་གཉེན་གཏམ་སྐོར་ཐོས་སྐབས་ངོ་ཚ་ནས་ཨམ་ཅོག་ཀྱང་དམར་པོར་གྱུར་ཏེ་མགོ་བོ་སྒུར་སྒུར་གྱིས་སྣམ་བུ་འཐག་བཞིན་བསྡད། ད་རེས་པ་ཕའི་སྐད་ཆ་དེ་ཚོ་ཉན་སྐབས་སེམས་ནང་དུ་ཡ་མཚན་དང་འཇིགས་སྣང་། སེམས་སྡུག་བཅས་སྣང་བ་ཞིག་ཤུགས་ཀྱིས་འཆར་ནས་སེམས་པ་འཚབ་ཀྱིན་ཐགས་ཀྱི་རྐང་གྲིབ་ཀྱང་ཆོད། མོས་བསྐྱར་དུ་རྐང་གྲིབ་མི་མནན་པར་ཧ་ལས་པའི་དྲན་ཆེད་བཟུང་པ་ཕར་ལྟ་བཞིན། པཱ་ལགས། ག་རེ་ཟེར་ཡོད། དེ་སྔོན་ང་ཁྱིམ་དུ་བསྡད་རྗེས་ཕ་མ་རྒན་རྒོན་གཉིས་ལ་ཡང་ཞབས་ཕྱི་ཞུ་དགོས་ཟེར་བྱུང་། དེ་རིང་པ་ཕས་བསམ་བློ་ག་རེ་བཏང་གི་ཡོད། ང་འགྲོ་གི་མེད། ཞེས་ཤོད་བཞིན་མིག་གཉིས་མཆི་མས་ཁེངས། དོན་གྲུབ་ཀྱིས་སྣ་ཐག་འཐེན་བཞིན་ཚེ་བརྟན་ལྷ་མོར་མི་ལྟ་བར། བྱེད་ཐབས་ཟད་པའི་ཉམས་ཀྱིས། ཚེ་བརྟན་ལྷ་མོ། པ་ཕའི་ཁ་ལ་ཡང་ཉོན་དང་། པ་ཕས་སོ་སོའི་སྙིང་གི་ཚི་ལུ་ནང་བཞིན་གྱི་བུ་མོ་དེ་ཕྱི་ལ་གཏོང་འདོད་གོ་བ་ཡོད་རེད། ཡིན་ནའི་ལས་ཁྱིམ་ཚང་ནང་གི་གནས་ཚུལ་རང་གིས་མ་ཤེས་པ་མིན་ཙང་ང་དང་རྨོ་བོས་རང་འཁྲིས་ལ་ཡ་ཉར་འདོད་བྱས་ནས་ཨ་མས་མོས་མཐུན་གཏན་ནས་བྱེད་ཀྱི་མི་འདུག་ང་གཉིས་ཀས་ཨུ་ཚུགས་བྱས་ནས་ཕན་ཐོགས་ཡ་མི་འདུག་དེའི་ཁར་རང་སློང་མཁན་མང་པོ་ཡོད་ཙང་། དུས་ཐོག་ཏུ་འགྲོ་སྟངས་བཟོས་ན་ཡག་ཤོས་ཡིན། དེ་འདྲས་མ་བྱས་པར་ཨུ་ཚུགས་བྱས་བསྡད་པ་ཡིན་ན་མཐར་དགོན་པའི་ཇ་མེད་ལ་ཞོལ་གྱི་ཐུག་པ་ཡང་མེད་པའི་དཔེ་ནང་བཞིན་ཆགས་ན་དཔེ་བསགས་ཀྱི་རེད། ཅེས་ཁ་ཏ་བྱས། ཚེ་བརྟན་ལྷ་མོས། དེ་ང་རས་ཤེས་ཀྱི་ཡོད། པ་ཕ་རང་ལ་ཁག་མི་འདུག་ཡིན་ནའི་ལས་ང་ས་ཐག་རིང་པོ་འགྲོ་དགོས་བྱུང་བ་ཡིན་ན། གཅིག་ནས་ས་རྒྱུས་མི་རྒྱུས་མེད་པ་དང་། ལྷག་པར་དུ་ཕ་མ་སྤུན་མཆེད་བཞག་རྗེས། སོ་སོ་གཅིག་པོ་མི་ཡུལ་དུ་འགྲོ་དགོས་བྱུང་བ་ཡིན་ན། སེམས་པ་སྐྱོ་ནས་བཟོད་ཐུབ་མི་འདུག་དེ་མ་ཚད་པ་ཕ་དང་རྨོ་བོ་བཞག་ནས་འགྲོ་དགོས་བྱུང་བ་ཡིན་ན། དངོས་གནས་སེམས་ཀྱིས་གཏན་ནས་བཟོད་མི་འདུག་ད་དུང་མ་གཞི་ནས་ད་ལྟ་ལོ་ཆུང་ཆུང་ཡིན་པས། བྲེལ་བ་ག་གེ་མི་འདུག་ཅེས་བརྗོད། པ་ཕ་དོན་གྲུབ་སེམས་འགུལ་ཐེབས་པ་དང་དགོད་བྲོ་བའི་ཉམས་ཀྱིས་མགོ་བོ་འཕྲེད་དུ་གཡུག་ཙམ་བྱས་ཏེ། བུ་མོ་རང་ཕྲུ་གུའི་བསམ་བློ་མ་གཏོང་ཞིག་རྨད་བྱུང་བུ་མོའི་སྐྱེ་ས་རང་ཡུལ་རེད། ས་རང་ཡུལ་བཞག་ནས་གཞན་ཡུལ་འགྲིམ། ས་རང་ཡུལ་མ་སྐྱིད་མ་རེད་དེ། རིགས་མཐུན་པོ་ང་གཉིས་ལས་བགོས་རེད་ཟེར་བ་ནང་བཞིན། སྨན་བུ་མོ་སྐྱེས་པ་ནས་མ་ཤི་བར་ཕ་མ་བཀྲོངས་རྗེས་བསྡད་རྒྱུ་ཡོད་མ་རེད། ང་ཚོའི་མི་རབས་ནས་མི་རབས་བར་ཡང་བུད་མེད་མང་ཆེ་བའི་ས་རྒྱུས་མི་རྒྱུས་མེད་སར་ཕྱིན་རྗེས། ཁྱིམ་འཛིན་འཚོ་བ་སྐྱེལ་བ་དང་ཕྲུ་གུ་གསོ་བ། སླར་ཡང་རང་གི་བུ་མོ་རྣམས་ཁ་བྲལ་མི་འདོད་བཞིན་དུ་གཞན་ཡུལ་དུ་གཏོང་བ་བཅས་བྱས་རྗེས། བརྒྱུད་ཡོང་བ་ཞིག་རེད་ལ། རང་གི་ཨ་མ་ཡང་དེའི་གྲས་སུ་ཚུད་ཡོད་རེད། ཅེས་བཤད་པར་ཚེ་བརྟན་ལྷ་མོས། དེ་འདྲ་ཡིན་ནའི་ང་གང་ལྟར་ལོ་ཤས་པ་ཕའི་འཁྲིས་ལ་ཡ་བསྡད་བཅུག་རོགས། མཐའ་མ་འགྲོ་དགོས་བྱུང་ནའི་ལས་ཕ་མ་གཉིས་ཀྱི་མཐོང་འདོད་དང་རང་གི་ལས་བགོས་ཡོད་ན་འདུག་ཐབས་ཡོད་མ་རེད་ཅེས་སྨྲས། དོན་གྲུབ་ཀྱིས་སླར་ཡང་ངས་རང་ལ་ཡ་ཨུ་ཚུགས་རྒྱག་པ་གཏན་ནས་མེད། ཡིན་ནའི་ལས་རྨད་བྱུང་བུ་མོ་བྱེད་པ་ལས་སླ་པོ་ཡོད་མ་རེད་དོ། ཞེས་བུ་མོར་ཉེན་བརྡ་བཏང་། ཚེ་བརྟན་ལྷ་མོ་ཕྱིར་འགྲོ་རྒྱུའི་ཐད་རང་ལ་སྔ་ས་ནས་སྔོན་དཔག་ཅིག་ཡོད་ཅིང་། ལྷག་པར་དུ་མི་རིང་བའི་སྔོན་དུ་བྱུང་བའི་གནས་ཚུལ་དེ་ནས་བཟུང་། རང་ཉིད་ནི་གང་ལྟར་ཁྱིམ་ཚང་དེའི་ནང་དུ་སྡོད་རྒྱུའི་རེ་བ་དང་བྲལ་བ་དང་། སྔ་ཕྱི་མ་གཏོགས་མི་མགོ་འགྲིམ་དགོས་པ་ཤེས་པས། དེའི་བར་ངས་པ་ཕ་དང་རྨོ་ལགས་ལ་ཞབས་འདེགས་ཧུར་ཐག་ཞུ་བ་དང་། བློ་རོགས་གྲོགས་རོགས་བྱེད་ཐུབ་ན་སྙམ་པ་དང་། རང་ཉིད་གཞན་ཡུལ་དུ་འགྲོ་དགོས་པའི་གནས་ཚུལ་དྲན་སྐབས། ག་དུས་ཡིན་ན་ཡང་པ་ཕ་དང་རྨོ་བློས་གཏན་ནས་མི་ཐོངས་པའི་ཁར། ད་ཆ་རང་གི་སེམས་ཆགས་ས་ཕ་མ་སྤུན་མཆེད་ཙམ་མ་ཟད། ད་དུང་མི་གཞན་ཞིག་ཡོད་པས། སྔ་དགོང་ཆུ་ལེན་ས་དང་ཉིན་མོ་ངལ་རྩོལ་བྱེད་ས་ནས་ཁོ་མཐོང་དུས་ཁོག་པའི་ནང་ཚབ་ཆུ་རྒྱག་པ་དང་འདྲ། སེམས་ནང་བརྗོད་མི་ཤེས་པའི་རེ་བ་ཞིག་གིས་མོར་བྲེལ་བ་བསྐུལ་བ་དང་སེམས་འཚབ་བཟོ་གི་ཡོད། ཚེ་བརྟན་ལྷ་མོའི་མདུན་དུ་ཕུན་ཚོགས་ཀྱི་གཟུགས་བརྙན་རབ་རིབ་རུ་འཆར་བ་དང་འདྲ། འདས་ཟིན་པའི་དོན་དག་ཐ་རེ་ཐོ་རེ་ཞིག་སེམས་ནང་ཡང་ཡང་འཆར་ཡོང་གི་ཡོད། བྱིས་པའི་དུས་སུ་ཕུན་ཚོགས་ཀྱིས་རང་ཉིད་ལ་གཅེན་པོའི་འདུ་ཤེས་ཀྱི་ཐོག་ནས་བ་ཕྱུགས་འཚོ་རོགས་དང་རྩྭ་འཐོག་རོགས། ཆུ་བོ་སྒྲོལ་རོགས་སོགས་བྱས། ཕྲུ་གུ་གཞན་གྱིས་རང་ལ་བརྙས་བཅོས་ཞུས་དུས་རྒྱབ་རྩ་བྱེད་པ་མ་ཟད། ད་དུང་བྱ་མ་བུ་བཀོལ་ཏེ་རྩེད་མོ་རྩེ་སྐབས་ཕུན་ཚོགས་ཀྱི་པ་ཕ་དང་ཚེ་བརྟན་ལྷ་མོའི་ཨ་མ་སྒྲོལ་མ་དང་བུ་ཁྲིད་ཀྱིས་བུ་མོ་བྱས་པ་དང་། ཕུན་ཚོགས་ཀྱིས་ཚེ་བརྟན་ལྷ་མོ་གན་རྐྱལ་དུ་བཞག་ནས་མནན་མྱོང་ན་ཡང་། དེ་ནི་པ་ཕ་དང་ཨ་མའི་ཚུལ་ཡིན་པས་མོས་ངོ་རྒོལ་དང་ངན་སྨྲས་བྱེད་མྱོང་མེད། རྩེད་མོ་རྩེ་སྐབས་མོས་ཕུན་ཚོགས་ལ་ཞེ་སའི་ཚུལ་གྱིས་པཱ་ལགས་ཞེས་བོས་མྱོང་བ་དང་། ཕུན་ཚོགས་ནི་རང་ཉིད་ལས་ལོ་རྒན་པ་དང་ཐུགས་ཁུར་ཆེ་བས་རྒྱུན་དུ་ཨ་ཅོ་ཞེས་ཀྱང་བོས་མྱོང་། ཡང་སྐབས་རེ་དོན་དག་ཆུང་ཆུང་ཁ་ཤས་ཐད་ལྟ་བ་མ་མཐུན་པར་ཚེ་བརྟན་ལྷ་མོས་ཕུན་ཚོགས་ལ་ཁྲོས་ཏེ་ཁ་ཡ་མ་བྱས་པར་ཁྱིམ་དུ་ལོག་འགྲོ་བ་དང་། དེ་དུས་སྒྲོལ་མ་དང་ཕུན་ཚོགས་མཉམ་དུ་རྩེད་མོ་རྩེ་བ་མཐོང་སྐབས། བློ་ཕམ་དང་ཕྲག་དོག་སྐྱེས་ནས་ཐད་ཀར་ཁྱིམ་དུ་མི་ལོག་པར་ཕུན་ཚོགས་ཀྱིས་མཐོང་སླ་བའི་ས་ཆ་ཞིག་ཏུ་བསྡད་དེ་སྐད་གཏོང་རྒྱུར་སྒུག་སྟེ། དེ་ནས་ཁོ་གཉིས་ཀྱི་ན་ཚོད་ཆེ་རུ་འགྲོ་བ་དང་བསྟུན་ནས། རང་མཉམ་གྱི་བྱིས་པའི་ཁྲོད་དུ་ཁོ་གཉིས་ལ་མི་དགའ་བཟོས་པས། སྔོན་ཆད་ཀྱི་རྩེད་གྲོགས་དེ་གཅིག་གིས་འདྲི་ཞིབ་དང་སྐད་ཆ་ཤོད་རྩིས་བྱས་ཀྱང་། གཞན་དེས་རྐང་བཙུགས་ནས་གཡོལ་ཐབས་དང་ཡང་ན་གནོད་སྐྱེལ་ཐབས་ཁོ་ན་བྱེད་པ་ཞིག་ཏུ་གྱུར། མི་གཞན་གྱིས་མི་དགའ་བཟོས་པར། མ་གཞི་ཚེ་བརྟན་ལྷ་མོ་ངོ་ཚ་ན་ཡང་། རང་ཉིད་དང་ཕུན་ཚོགས་རེད་ཅེས་ཤོད་པ་ཐོས་དུས་སེམས་ནང་དགའ་ལྷང་ལྷང་དང་སྤོབས་པ་སྐྱེས་སྟབས། རྐང་བཙུགས་ནས་ཕུན་ཚོགས་དང་ཐུག་འཕྲད་གང་ཐུབ་བྱས་ཏེ་ཁོ་ལ་སྐད་ཆ་ཤོད་རྒྱུ་ཡོད་མེད་སྐད་ཆ་ཤོད་པ་དང་། རང་ཉིད་ལ་རོགས་པ་མི་དགོས་བཞིན་དུ་ཁོ་པ་རོགས་པར་སྐད་བཏང་ནས། ཡུལ་ཕྱོགས་བག་ལེབ་སོགས་རྔན་པ་སྤྲོད་གང་ཐུབ་བྱས་ཀྱང་ཕུན་ཚོགས་ཀྱིས་སྔོན་ཆད་ལྟར་སེམས་རྩ་འཁོལ་པོ་མི་བྱེད་པ་མ་ཟད། ད་དུང་རང་དང་ན་མཉམ་ཕྲུ་གུའི་ཁྲོད་ནས་མོ་ལ་རྐང་བཙུགས་ནས་གནོད་སྐྱེལ་བ་དང་ངུ་རྒྱུ་བཟོ་གི་ཡོད་ནས། ཚེ་བརྟན་ལྷ་མོས་དེ་དག་ཚང་མ་བཟོས་ཏེ་ལྐོག་ཏུ་མིག་ཆུ་གཏོང་བ་ལས་ཕུན་ཚོགས་ལ་ཚིག་ངན་གཅིག་ཀྱང་བརྗོད་མ་མྱོང་། ཕུན་ཚོགས་ཀྱི་སྐྱེ་ཁམས་དང་སེམས་ཁམས་འཚར་ལོངས་བྱུང་བས། ཁོས་ཚེ་བརྟན་ལྷ་མོར་འཛིན་པའི་ལྟ་སྟངས་ཀྱང་ལེགས་བཅོས་བྱུང་ཞིང་། བར་སྐབས་ཤིག་མི་གཞན་གྱིས་ཁོ་ལ་ཚེ་བརྟན་ལྷ་མོའི་ཆུང་གྲོགས་རེད་ཅེས་ཤོད་སྐབས་ཚིག་པ་ཟ་གི་ཡོད་ན་ཡང་། ད་ལྟ་ཁོའི་ན་ཚོད་དང་བསྟུན་ནས་མི་རྣམས་ཀྱིས་ཀྱང་དོན་དེར་ཡིད་གཟབ་དང་གསང་བ་བྱེད་དུས། རང་དང་ན་མཉམ་དང་ཡང་ན་ལོ་རྒན་པ་ཚོས་སླར་ཡང་མི་དགའ་ཞེས་བཀུག་ན་ཅི་མ་རུང་སྙམ་ལ། ཉིན་རེ་རེ་ཚེ་བརྟན་ལྷ་མོ་ཐེངས་རེ་མ་ཐུག་ན་བློ་མི་བདེ་བ་དང་། མི་གཞན་ཡོད་སར་ཐུག་ན་གཡོལ་འགྲོ་ལ། གཞན་གྱིས་ཐེ་ཇུས་མེད་དུས་མོར་སྐད་ཆ་ཤོད་རྒྱུ་འཚོལ་བ་དང་། རོགས་པ་བྱེད་རྒྱུ་ཨེ་འདུག་ལྟ། ཚེ་བརྟན་ལྷ་མོའི་བསམ་གཞིག་གྱེན་དུ་སོང་བས། དོན་དེའི་ཐད་ཧུར་བརྩོན་ཆེན་པོ་བྱེད་མི་ཕོད། སྔོན་ཆད་དང་མི་འདྲ་བར་ཕུན་ཚོགས་ཀྱི་མདུན་དུ་ངོ་ཚ་དང་འཚེར་སྣང་ཡོང་གི་ཡོད་ལ། ག་དུས་ཡིན་ནའི་ཁོ་དང་ཐུག་འདོད་ཡོད་པ་དང་ཐུག་སྐབས་རང་བཞིན་གྱིས་གཡོལ་དགོས་ཀྱི་ཡོད་ཅིང་། མོས་བསམ་བློ་གཏོང་སྐབས་ད་ཆ་མོའི་འཚོ་བའི་ཁྲོད་དུ་མི་གཞན་གྱིས་མི་དགའ་བཀུར་བ་དང་སྒྲོ་འདོགས་བྱེད་པ་མ་ཡིན་པར། ཕུན་ཚོགས་ཀྱི་སྣང་བརྙན་དེ་མེད་ན་མི་འགྲིག་པའི་འདུ་ཤེས་རྙེད། དེ་རིང་པ་ཕས་རང་ཉིད་གཞན་ཡུལ་དུ་གཏོང་རྩིས་བྱེད་སྐབས། རང་ཉིད་ཀྱི་རེ་བ་བཅོལ་ས་ནི་ཕུན་ཚོགས་ཡིན་ན་ཡང་། གལ་ཏེ་ཕུན་ཚོགས་ཀྱིས་ཁ་མ་གྲགས་ན། སྨད་ཆུང་བུ་མོ་ཞིག་གིས་སྐད་ཆ་ཤོད་ཐབས་མེད་ཅིང་། ཉིན་ཞིག་ཚེ་བརྟན་ལྷ་མོ་བག་མ་བསུ་མཁན་གྱི་རྟ་ལ་ཞོན་ནས་འགྲོ་སྐབས། གཉིས་ཀས་སེམས་ནང་གི་སྐད་ཆ་དག་མཆི་མས་མཚོན་པ་བྱེད་རྒྱུ་ལས་ཐབས་མེད་པས། ད་ལྟ་ཕུན་ཚོགས་ཀྱིས་ཁ་གྲག་རྒྱུར་སེམས་འཚབ་ཆེན་པོས་སྒུག་ནས་བསྡད་ཡོད། མོས་ད་བར་ཉིན་མོ་ལོ་ལས་རིང་བའི་སྒོ་ནས་ཕུན་ཚོགས་ཀྱི་སྙིང་གཏམ་སྒུག་ནས་ཡོད་ཀྱང་། ཁོ་ནི་སྣང་བ་གང་ཡང་མེད་བཟོ་མ་མཆིས་པས་ཚེ་བརྟན་ལྷ་མོ་ཡང་ཐབས་ཟད། དགོང་མོ་ཉལ་ཁར་མོས་དཀོན་མཆོག་མཁྱེན། དོ་དགོང་ཡིན་ན་ ང་རྨི་ལམ་ཁ་གསལ་ཞིག་བཏང་རྗེས་ང་དང་ཕུན་ཚོགས་བར་ཡང་སྙིང་ལམ་འགྲོ་ཡོད་མིན་ཐད་ལ་ཡང་ལུང་བསྟན་ཞིག་ཡོད་པ་མཁྱེན། ཞེས་ཐལ་མོ་སྙིང་གར་སྦྱར་ནས་སྨོན་ལམ་བཏབ་པ་དང་། སླར་ཡང་། དཔལ་ལྷ་མོ་མཁྱེན། ཕུན་ཚོགས་ཀྱི་སེམས་རྡོ་ལས་གྲུབ་པ་མེད་ན། ད་ནི་སེམས་འགུལ་ཚོད་དང་རྣ་བ་འོན་པ་མེད་ན། ཐོས་ཚོད་ཡིན་པས་ཁོའི་སེམས་ལ་ཡང་སྐུལ་མ་ཞིག་ཐུགས་རྗེས་གཟིགས། ཞེས་གསོལ་བ་བཏབ། རྒྱང་རིང་གི་ས་འཛིན་ཁྲ་བོ་མདོག་ཏུ་གྱུར་བ་དང་། ལྗོན་ཤིང་ལ་ལོ་འདབ་རྒྱས་ཤིང་ས་ཞིང་ལྗང་ཐིང་ཐིང་དུ་གྱུར་ནས་ཡུར་མ་རྒྱག་རན་གྱི་ཡོད་ཅིང་། ཚོགས་ཆུང་བཞི་པའི་སྐྱེས་པ་རྣམས་ཚོགས་ཆུང་གཞན་དག་གི་སྐྱེས་པ་དང་མཉམ་དུ། ཆུ་ལམ་གཤོང་རྒྱུ་དང་ཆུ་རགས་རྒྱག་པར་སོང་བ་དང་། བུད་མེད་རྣམས་ནི། རོགས་རེས་ཚོགས་ཆུང་གི་འགོ་པའི་བཀོད་སྒྲིག་ལྟར། དེ་རིང་ཚོགས་ཆུང་ནང་གི་ཁྱིམ་ཚང་ཞིག་གི་ཞིང་ཁར་ཡུར་མ་རྒྱག་བཞིན་ཡོད། ཁོ་ཚོའི་ཚོགས་ཆུང་ལ་དུད་ཚང་ལྔ་དྲུག་ལས་མེད་པ་དང་ཡུར་མ་རྒྱག་མཁན་གྱི་བུད་མེད་བཅུ་གྲངས་ལས་མེད་པ་དེ་དག་མི་གཉིས་གསུམ་རེས་རྣང་མ་རེ་རེ་ཟིན་ནས་ཡུར་མ་རྒྱག་བཞིན་ཡོད་པ་དང་། ཡུད་ཙམ་འགྲོ་སྐབས་ཁོ་ཚོ་ཚང་མ་ཐར་ཐོར་དུ་གྱུར། ལྗང་ཐིང་ཐིང་གི་ཞིང་ཁའི་ཟུར་དུ་སླེ་པོ་དང་ལྷམ་དེ་བཞིན་དངོས་ཆས་གཞན། ཞིང་ནང་ནས་བཏོགས་པའི་རྩྭ་སྔོན་སྤུངས་ཏེ་བཞག་ཡོད། ཞིང་ཁའི་ནང་བུད་མེད་རྣམས་རྐང་རྗེན་མར་པང་གདན་གྱི་སྣེ་མོ་སྐེ་རགས་ལ་གཟེར། ལག་གཡས་པས་རྐོ་མ་རྒྱག་པ་དང་གཡོན་མས་རྩྭ་ཟིན་ནས་སྡེབ་ཆ་འཁྱུག་པོས་ཡུར་མ་རྒྱག་བཞིན་ཡོད། སོས་ཀའི་ཚ་གདུག་ཆེ་བའི་བུད་མེད་དེ་དག་གིས་ཆུ་མ་ཕུ་མེད་གྱོན་པ་དང་། རས་ཀྱི་འོག་འཇུག་དཀར་དམར་གྱོན། མགོ་བོར་ཨ་ཅོ་ཉིས་ལེབ་བརྒྱབ་ནས་གྱོན་པ་དང་སྐྲ་ལོས་བསྡམས་ནས་བཞག་ཡོད་པས་དེ་དག་ལ་ལྟ་སྐབས་སྔོ་ལྗང་རྩྭ་ཐང་སྟེང་དུ་དཀར་དམར་མེ་ཏོག་གཅལ་དུ་བཀྲམ་པ་ལྟར་སྣང་། ཚེ་བརྟན་ལྷ་མོས་འོག་འཇུག་དཀར་གཙང་ལྷན་པ་རིས་གཉིས་ཕོག་པ་ཞིག་གྱོན་པ་དང་མགོ་བོར་ཨ་ཅོ་སྔོ་སྐྲ་ཞིག་ཉིས་ལྟེབ་བརྒྱབ་ནས་ལྷེབ་གྱོན་བྱས་ཡོད་པ་སྐྲ་ཤུགས་ཀྱིས་བསྡམས། ལག་པ་གཉིས་ཀྱིས་ཧ་ཅང་སྡེབ་ཆ་འཁྱུག་པོས་ས་སོབ་སོབ་བཟོ་བ་དང་དུས་མཚུངས་རྩྭ་ངན་གཅིག་ཀྱང་ཐར་པར་མི་གཏོང་བར། ཡང་ན་འཐོག་པ་དང་ཡང་ན་བསྙལ་ནས་བཞག་མོའི་གོ་རོགས་ནི་འཛོམས་སྐྱིད་ཡིན་ཞིང་། འཛོམས་སྐྱིད་ཀྱིས་འོག་འཇུག་ཁྲ་ཐིག་དམར་པོ་ཞིག་གྱོན་པ་དང་མགོ་བོར་རས་དཀར་ཞིག་དཀྲིས། འཛོམས་སྐྱིད་ནི་ཚེ་བརྟན་ལྷ་མོའི་གྲོགས་མོ་ཡག་ཤོས་དེ་ཡིན་པས། ནམ་རྒྱུན་ཁོ་གཉིས་ཀྱིས་འཚོ་བའི་སྐོར་དང་བརྩེ་དུང་གི་སྐོར་ལ་ཕན་ཚུན་སེམས་ཁུར་དང་གླེང་རེས་བྱེད་སྐབས་ཧ་ལམ་སྦ་གསང་བྱེད་མེད། དེ་རིང་ཁོ་གཉིས་རྣང་མ་གཅིག་གི་ནང་དུ་འཛུལ་བ་ནས་བཟུང་། འཛོམས་སྐྱིད་ཀྱི་རྣམ་འགྱུར་དང་བྱེད་སྟངས་ནམ་རྒྱུན་དང་མི་འདྲ་བ་ཡོད་པ་དེ་ཚེ་བརྟན་ལྷ་མོས་སྣང་བ་བྱུང་ཞིང་། ཇི་ལྟར་ན་ཡང་མོ་ལ་གསང་བའི་སྐད་ཆ་ཞིག་ཤོད་རྒྱུ་ཡོད་པ་ལྟར་སྣང་ན་ཡང་། མི་གཞན་དག་གི་འཁྲིས་སུ་ཡོད་པས་ཐད་ཀར་སྐད་ཆ་དྲིས་མ་ཕོད། ཁོ་གཉིས་མི་གཞན་དང་རྒྱང་ཐག་རིང་ཙམ་ཆོད་སྐབས་ཚེ་བརྟན་ལྷ་མོས། གྲོགས་མོ། དེ་རིང་སྨྱོ་འཚུབ་འཚུབ་དེ་འདྲས་ག་རེ་བྱས་སོང་། རྟ་པ་རྒྱག་ཐང་པས་སུ་ག་ནས་ཡོད་ཀྱི་མ་རེད། ཅེས་ཞལ་ཤོབ་ཀྱིས་སྨྲས། འཛོམས་སྐྱིད་ཀྱིས་ལམ་སང་། ཧེ། གཏའ་མ་ཨ་བོས་བཏང་པ་ཨ་མས། ཁྱི་བདག་པོས་འགུག་རྒྱུ་མགྲོན་པོས། རང་གི་གདོང་ལ་ཡ་ག་རེ་གོན་ཡོད། ཅེས་ཀུ་རེ་དང་ཟུར་ཟའི་ངང་ནས་སྨྲས་པས། ཚེ་བརྟན་ལྷ་མོ་དེ་བས་ཡ་མཚན་བྱུང་སྟེ་རང་ཉིད་ཀྱི་སྐད་ཆ་དེ་འཛོམས་སྐྱིད་ལ་ཕོག་ཐུག་བྱུང་བ་མིན་ནམ་སྙམ་ནས་འཛོམས་སྐྱིད་ལ་ལྟ་ཙམ་བྱས། འཛོམས་སྐྱིད་ཀྱིས་ཀྱང་ཚེ་བརྟན་ལྷ་མོའི་བསམ་བློ་རྟོགས་ནས་སྐད་ཆུང་ངུས། ཨ་ཙི་ཀྱག་ཀྱག་བྱས། གྲོགས་མོ། རང་གིས་ང་ཡ་སྐད་ཆ་ཤོད་ཀྱི་པས། ཞེས་དྲིས་པར། ཚེ་བརྟན་ལྷ་མོ་ཡ་མཚན་བྱུང་ནས་གྲོགས་མོར་ལྟ་ཙམ་གྱིས། སྐད་ཆ་ག་རེ་ཡོད་ནའི་ལས། ངས་གྲོགས་མོ་རང་ལ་ཡ་གསང་མྱོང་ཡོད་པས་ཞེས་ཕར་དྲིས། འཛོམས་སྐྱིད་ཀྱིས་ཧེ། ད་ཡིན་ན་གྲོགས་མོ་རང་གི་གདོང་ལ་ཡ་གདོང་འབག་གྱོན་ཡོད་པ་འདྲ། ངས་ནམ་རྒྱུན་སྐད་ཆ་ག་རེ་ཡོད་ནའི་ཚང་མ་གྲོགས་མོ་རང་ལ་ཡ་ཤོད་ཀྱི་ཡོད། ཡིན་ནའི་ལས། ད་རེས་ངས་གཞི་ནས་ཧ་གོ་སོང་། མི་གཡོ་ཅན་གྱི་ཉི་མ་སྲིབ་ནས་ཤར་ཟེར་ཡ་དེ་བདེན་པ་རང་རེད་ཤག་ཅེས་སྨྲས། ཚེ་བརྟན་ལྷ་མོས། གྲོགས་མོ་རང་གི་སྐད་ཆ་ངས་དངོས་གནས་ཧ་གོ་མ་སོང་། པགས་ཁ་ནས་ཟ་རྒྱུ་ཡ། ལྟག་ཁུང་བསྐོར་དགོས་ཡ་ཡོད་མ་རེད་ཤོད་ད་ཞེས་བཤད། འཛོམས་སྐྱིད་ཀྱིས། ཧི་ཧི་ཧི། ཞེས་ཤོད་མི་བདེ་བའི་ཚུལ་གྱིས་རང་གི་གདོང་པ་སྦར་མོས་འགེབས་ཙམ་བྱས་པ་དང་དེ་ནས་ཚེ་བརྟན་ལྷ་མོར་བལྟས་ཏེ། སྐད་དེ་བས་ཆུང་ངུའི་སྒང་ནས། འོ་ན། གྲོགས་མོ་རང་ལ་ཡ་སེམས་ནང་གི་མི་ཡོད་པས། ཞེས་དྲིས། འཛོམས་སྐྱིད་ཀྱི་སྐད་ཆ་དེ་ནི་ཤུགས་དྲག་ཆེ་བའི་གློག་ལྟར་མོའི་ལུས་པོ་ཡོངས་ལ་འཁྱུད་པས་ཚ་ལོང་ཙམ་བྱས་པ་ན། རང་གི་བསམ་བློའི་ནང་གི་ལྐོག་གྱུར་དེ་ཕྱིར་མ་མངོན་པ་བྱས་ཏེ་སྒམ་པོའི་སྒོ་ནས། མགོ་སྐྲ་མེད་ལ་ཡ་རལ་པའི་ཁྱད་རང་རེད། ང་དང་ཁྱོད་ཚོ་ག་པར་འདྲ་གི་རེད། མི་ཚོ་འགྲོ་གི་བསམ་བྱས་བསམ་མེད་ཀྱི་ཨ་བོ་ཕྱིན་པ་ཡིན་ནའི། གང་འཚམ་ནས་ས་རྡོ་རྒྱལ་པོས་མ་འདྲོངས་པར་ཡ་རྩེའི་འགྲོ་སྟངས་ཆགས་དུས། འགྱོད་པ་བྱས་ནའི་ལས་ཕྱི་དྲགས་མ་རེད་པས་ཞེས་སྨྲས། འཛོམས་སྐྱིད་ཀྱིས། ལྟོས་དང་། ད་དུང་ ལྐུགས་པའི་སྤྱང་ཇུས་ཤིག་གིས། གྲོགས་མོ་རང་ལ་ཡ་དཔའ་རྫུ་ཞེ་དྲག་བྱེད་རྒྱུ་མི་འདུག་རང་གིས་མ་བཤད་ནས་མི་གཞན་དག་གིས་ང་བཤད་པ་མ་ཟད་ད་དུང་ལག་རྟགས་ཀྱང་བསྐུར་བྱུང་། གལ་སྲིད་གྲོགས་མོ་རང་ལ་ཡ་དངོས་གནས་མགོ་སྐྲག་མེད་ལ་ཡ་རེ་བའི་ཁྲལ་རྒྱག་གི་ཡོད་ན། ཨུ་ཚུགས་རྒྱག་གི་མེད། འདི་ང་རས་ཉར་གི་ཡིན། ཞེས་ཅུང་མ་རངས་པའི་ཚུལ་གྱིས་དེ་ལྟར་སྨྲས། ཚེ་བརྟན་ལྷ་མོས་དེ་སྐད་ཐོས་ཤིང་དེ་མ་ཐག་ཏུ་བསམ་ཚུལ་དང་རེ་བ་ཡ་མཚན་ཅན་མང་པོ་འཆར་བ་དང་། རྒྱུས་མངའ་ཆེ་བའི་མི་ཞིག་གི་བཞིན་རས་དེ་རང་གི་དྲན་ཤེས་ཀྱི་ཡོལ་བའི་ངོས་སུ་ལྷང་ལྷང་བྱས་ན་ཡང་ད་དུང་མགོ་མ་ཚོས་པའི་ཁུལ་གྱིས་ཡུལ་མ་རྒྱག་བཞིན། རང་གིས་ཤེས་ཀྱི་ཡོད་ནའི། འཁྲུལ་སྣང་མ་རེད་ཟེར་སུས་ཤོད་ཐུབ་ཀྱི་རེད། ཞེས་མུ་མཐུད་གཡོལ་རྩིས་བྱེད་སྐབས་གློ་བུར་དུ་མོའི་འདྲེན་བྱེད་ཡུལ་དུ་བྱུ་རུའི་ཕྲ་བཏབ་པའི་དངུལ་གྱི་སོར་གདུབ་ཅིག་ལྷང་ཙམ་བྱས། ཨ་ཙི། སོར་གདུབ་དེ་ནི་ཚེ་བརྟན་ལྷ་མོར་རྒྱུས་མངའ་ཡོད་པའི་ཕུན་ཚོགས་ཀྱི་མེད་ན་སུའི་ཡིན། ཚེ་བརྟན་ལྷ་མོའི་ཡིད་དུ་སྣང་བ་དེ་འདྲ་ཞིག་ཤར་བ་དང་སྦྲགས། གཡས་གཡོན་དུ་ལྟ་ཙམ་བྱས་ནས་ལམ་སང་འཛོམས་སྐྱིད་ཀྱི་ལག་པ་ནས་འཕྲོག་སྟེ། ལྟ་ཁོམ་མེད་པར་རང་གི་ཨམ་ཕྲག་ནང་དུ་བཅུག་འཛོམས་སྐྱིད་ཀྱིས་ཡུ་མ་རྒྱག་བཞིན་ལག་གཡོན་མའི་མཛུབ་མོས་རང་གི་འགྲམ་པར་བྲེག་བྲེག་གིས། ཧི། བུ་མོ་ཁ་ཤས་ཀྱིས་དཔའ་རྫུ་བྱས་ནས། མི་གཞན་དག་གིས་ཚིག་གིས་ངོ་ཤེས་རྗེས་བདག་པོ་བརྒྱབ་སོང་། ཞེས་ངོ་ཚ་ཕབ། ཚེ་བརྟན་ལྷ་མོའི་རྣ་ཅོག་དང་མགྲིན་པ་ཡང་དམར་པོ་ཆགས་ཤིང་། ད་ལྟའི་བྱེད་སྟངས་དེ་དག་ནི་རང་གིས་ཀྱང་ཇི་ལྟར་བྱས་པ་མ་ངེས་པར་གློ་བུར་དུ་དོགས་པ་ཞིག་སྐྱེས་ནས། འདི་ཡང་སྙིང་སུའི་རེད། ཞེས་དྲིས། འཛོམས་སྐྱིད་ཀྱིས། སྔོན་ལ་མ་སྤྲད་པར་རྔན་པ་དགོས་ཡོད་ཟེར་ཤོད་རྩིས་ཡོད། ཡིན་ནའི་ལས་ལག་པའི་ནང་ནས་ནེའུ་ལེས་ཤ་འཕྲོག་པ་ནང་བཞིན་འཕྲོག་སོང་། ད་ཡང་མ་ཤེས་ཤེས་ཁུལ་གྱིས་བྱེད་ཁག་བྱས། ཕུན་ཚོགས་ཀྱིས་མ་གཏོགས་སུ་ཡིན་ན། དཔའ་རྫུ་ཤོད་ཁུལ་མ་གཏོགས་ཅི་བྱས་ན་རྔུལ་ཆུ་ཡང་བཏང་ཚར་ཡོད་ཀྱི་རེད། ཅེས་སྨྲས། རང་གི་ཁ་ལས་བཙོག་པ་ཞིག་མི་འདུག་ང་ད་ལྟ་ཕུན་ཚོགས་ཀྱིས་ཡང་སྙིང་ག་རེ་བཤད་ཡོང་བསམ་པ་ལས། ཐ་ན་ལག་པ་ཡག་པོ་ཞིག་ཀྱང་ཐུག་མྱོང་མེད། རང་ཡིན་ན། ཞེས་དང་ཡང་ནན་ཏན་གྱིས། མི་གཞན་ལ་ཡང་མ་ཤོད་ཨ། རྔན་པ་སྟེར་གོ། ཞེས་མངགས་ཆ་བྱས། འཛོམས་སྐྱིད་ཀྱིས། མིའི་སེམས་རྟེན་བླངས་པ་ཙམ་གྱིས་འགྲིག་མ་རེད། ཁོང་ལ་སེམས་རྟེན་ཞིག་སྤྲད་དགོས་མ་རེད་པས། ཞེས་ཆེས་བདེན་ལ་ཆེས་དགོད་སློང་བའི་ཚུལ་གྱིས་སྨྲས་པར་ཚེ་བརྟན་ལྷ་མོས། ངས་སེམས་རྟེན་ག་རེ་སྤྲོད་དགོས་རེད། ཡིན་ནའི་ལས་ཨ་ཅོ་ཕུན་ཚོགས་འཇུར་རྟ་གྱོན་དུས་ངར་གདོང་དམར་ཧྲེང་དུ་འགྲོ་བ་མཐོང་དུས་སེམས་པས་མ་བཟོད་པར་རྐང་ཟུག་ཞིག་སྔ་ས་ནས་སླེབས་ཡོད། ད་བར་སྤྲོད་མ་ཤེས་པར་བསྡད་ཡོད། ད་རེས་རང་གིས་སྤྲོད་རོགས་བྱེད་ཨ། ཞེས་བཤད། མོས་ཨ་ཅོ་ཞེས་ཞུས་སྐབས། རྣམ་ཀུན་རང་ཉིད་ལས་རྒན་པའི་སྐྱེས་པ་རྣམས་ལ་འབོད་སྐབས་ལྟར་མ་ཡིན་པར་ཧ་ལམ་རང་གི་གཅེན་པོ་དངོས་གནས་ཀྱི་འདུ་ཤེས་ཤིག་རྙེད། ལོག་ཡོང་སྐབས་མི་རེས་རྩྭ་སྔོན་པོ་དག་དག་བླུགས་པའི་སླེ་པོ་རེ་སྒལ་པར་འཁྱེར་ཡོད་པ་དང་། ཚེ་བརྟན་ལྷ་མོའི་ཁྱིམ་གྱི་འཁྲིས་སུ་སླེབས་རྗེས་འཛོམས་སྐྱིད་ཀྱིས་སྒོ་ཁར་ངལ་གསོ་བྱས་ཏེ་སྒུག་བསྡད་པ་དང་། ཚེ་བརྟན་ལྷ་མོས་སླེ་པོ་ཕབ་རྗེས་སྣང་དོགས་མེད་པའི་སྒོ་ནས་རང་གི་སྔས་འོག་ནས་བལ་ལས་རྐང་ཟུག་ཤོ་འདྲ་ཞིག་བཏོན་ཐོག་སུས་ཀྱང་མ་མཐོང་བ་བྱས་ཏེ་འཛོམས་སྐྱིད་ལ་བསྐུར། འཛོམས་སྐྱིད་ཀྱིས་བལ་གྱི་རྐང་ཟུག་དེ་ལམ་སང་རང་གི་ཨམ་ཕྲག་སྦུག་ཏུ་བླུགས་པ་དང་རྣམ་འགྱུར་ཡ་མ་ཟུང་ཞིག་བསྟན་རྗེས་དེ་ནས་ལངས་ཏེ་སོང་། ཚེ་བརྟན་ལྷ་མོས་རང་ཁྱིམ་གྱི་སྒོ་ཁ་ནས་འཛོམས་སྐྱིད་ཀྱི་རྒྱབ་ལ་ལྟ་བཞིན། ད་རེས་རང་ཉིད་ཀྱི་རྡོག་ཁྲེས་ཆེན་པོ་ཞིག་ཕབ་ཐུབ་པའི་བདེ་སྣང་དང་སེམས་ལྷོད་ཤིག་ཤིག་བྱུང་། སྒྲོལ་མས་གློ་བུར་དུ། ཨ་ཅག་རང་དེ་ག་རེ་བྱས་བསྡད་ཡོད། ཞེས་ཚེ་བརྟན་ལྷ་མོའི་རྒྱབ་ནས་བོས་པས། མོ་འདྲོགས་ཤིང་ཁ་ཕྱིར་ལོག་ནས་ལྟ་སྐབས། སྒྲོལ་མ་ཕྱི་སྒོའི་རུ་བཞིར་བསྙེས་ནས་བསྡད་ཡོད་པས་མོའི་སེམས་ལ་གཅུང་མོས་ད་ལྟའི་གནས་ཚུལ་དེ་དག་མཐོང་མེད་དམ་སྙམ་ནས་སེམས་འཚབ་ལངས་པས། ལམ་སང་སྒྲོལ་མའི་མདུན་དུ་སོང་སྟེ་འཇིགས་སྐུལ་དང་བཅས། ཁྱེད་རང་འདིར་ཡར་ང་ལྐོག་ལྟ་བྱས་རྗེས་ག་རེ་མཐོང་བྱུང་། རང་ག་དུས་སླེབས་པ། ཞེས་དྲིས། སྒྲོལ་མས་ཚེ་བརྟན་ལྷ་མོར་ཞེད་སྣང་གང་ཡང་བྱེད་ཀྱི་མེད་པའི་ཁར། ད་རེས་དོན་མེད་རྫིག་རྫིག་བསྐུལ་བར་མོ་ཁོང་ཁྲོ་ཟ་ནས་སྤོར་བཅུག་རྒྱག་བཞིན། ལུས་ལ་ཡང་ན་ཚ་མེད་ན་གདོང་ལ་ཡང་དྲག་པོ་འཁོར་ཡག་ཡོད་མ་རེད། ཨ་ཅག་རང་ལ་ཡང་གནོང་ཞིག་མེད་འགྲོ། ཡིན་ནའི་ལས། ང་ད་ལྟ་སླེབས་པ་ད་ག་ཡིན། དེ་དུས་སོ་སོ་དེ་ཡང་ཀི་རིག་ལངས་བྱས་བསྡད་པ་མཐོང་མ་གཏོགས་གཞན་དག་ག་རེ་མཐོང་རེད། ཞེས་བཤད་དེ་ལམ་སང་ཁ་གཅུས་ནས་ནང་དུ་འཛུལ་རྩིས་བྱས། ཚེ་བརྟན་ལྷ་མོ་བློ་ཅུང་བདེ་རུ་སོང་བ་དང་སེམས་ལ་ད་ལྟ་རང་ཉིད་སེམས་འཚབ་ནས་རང་ནོར་རང་གིས་ངོས་ལེན་བྱས་པ་ལྟ་བུ་བྱུང་འདུག་གལ་ཏེ་ཕ་མ་ཡིན་ཕྱིན། ད་དུང་རྒྱུ་མ་ཕུང་འདེད་ཀྱི་སྐད་ཆ་དྲིས་རེད་སྙམ་ནས་འགྱོད་པ་སྐྱེས་ཏེ་ལམ་སང་རྣམ་འགྱུར་འཛུམ་ཤིག་ཤིག་གིས། ཨ་ཅག་འཐོམ་བསྡད་དུས་རང་གིས་རྒྱབ་ནས་སྐད་བརྒྱབ་ཙང་། ཨ་ཅག་ཞེ་པོ་ཅིག་འདྲོགས་བྱུང་། རང་ཚིག་མ་ཟ་ཨ། ཞེས་བཤད་ན་ཡང་སྒྲོལ་མས་ཏོག་ཙམ་ཡང་མ་བྱས་པར་ཧེ། ཞེས་སྣ་ཆུ་ཞིག་འཐེན་ནས་ཁང་པའི་ནང་དུ་འཛུལ། ཚེ་བརྟན་ལྷ་མོས་གཅུང་མོར་ཇུས་གཏོགས་མ་བྱས་པར་ད་དུང་སྒོ་ཁར་ཡུད་ཙམ་ལངས་ནས་སྡོད་རིང་བ་ཕྱུགས་སླེབས་པས་བ་ཕྱུགས་རྣམས་བ་ཚང་དུ་བཅུག་པ་དང་། དབང་ཆེ་བ་དེ་དག་རང་རང་གི་བྲེས་ཀྱི་འཁྲིས་སུ་བཏང་། དེ་རིང་ཡུ་མ་ཡུགས་ས་ནས་ཁྱེར་ཡོང་བའི་རྩྭ་ནས་ཕྲན་ཙམ་སྟེར་སྐབས་གཅུང་མོ་སྒྲོལ་མ་བསྐྱར་དུ་དེ་གར་ཡོང་ནས་གཅེན་མོས་ལས་ཀ་བྱེད་རིང་བ་ཚང་གི་སྒོ་ཁར་ལངས་ནས་བསྡད་པས་ཚེ་བརྟན་ལྷ་མོ་ཅུང་ཡ་མཚན་བྱུང་ན་ཡང་མ་མཐོང་བའི་ཁུལ་གྱིས་ཁ་ཡ་མ་བྱས། སྒྲོལ་མའི་འདྲེན་བྱེད་གཉིས་ཆེ་ཞིང་དྭངས་ལ། དཔྲལ་བ་ཅུང་ཆེ་བས་མི་རྣམས་ཀྱིས་མོ་ལ་བཟང་ཁོག་ཅེས་པའི་མིང་འདོགས་ཤིག་ཀྱང་བཏགས་ཡོད། མོའི་མགོ་སྐྱེས་ནི་ཨ་མའི་རྒྱུད་ཁྲིད་པའི་རྩུབ་ལ་ནག་ཅིང་སུ་ལུ་ཡིན་པ་དང་། བཞིན་དབྱིབས་འཇོང་ལ་སྣ་ཅུང་མཐོ་ཞིང་མཆུ་སྒྲོས་གཉིས་ནི་སྲབ་ཐུང་རན་པོ་ཞིག་ཡོད། གཟུགས་བྱད་ནི་རང་གི་ཨ་ཅག་ལས་ཀྱང་ཕྲ་ལ་རིང་བས་མི་ཚོས་མོ་ལ་ད་དུང་བྱ་དམར་སྐེ་ལངས་ཟེར། སྒྲོལ་མས་འོད་ཆེམ་ཆེམ་གྱི་འདྲེན་བྱེད་གཉིས་ཀྱིས་ཚེ་བརྟན་ལྷ་མོར་བལྟས་ན་ཡང་ཨ་ཅག་གིས་ད་དུང་མ་མཐོང་བའི་ཚུལ་བྱས་པར། ཨ་ཅག་ད་དུང་ཚིག་པ་ཟ་འདུག་གས། ཨ་ཅག་རང་གིས་ཚོད་དཔག་བྱས་ན་ངས་ག་རེ་འཁྱེར་ཡོད་རེད། ཞེས་དྲིས་པར། ཚེ་བརྟན་ལྷ་མོས་སྣང་འཇོག་མི་བྱེད་པར། ག་རེ་འཁྱེར་ཡོད། ཧ་ལས་ན་རང་ལ་ཡང་ཨ་མས་རྔན་པ་ཞིག་སྟེར་བ་ཡིན་གྱི་རེད། ཅེས་སྨྲས། སྒྲོལ་མས། ཨ་ཅག་རང་མི་ལ་ཡ་བསམ་ཤེས་ཐོང་མཁན་ཞིག་རེད་མི་འདུག་ངས་ད་གིན་ཤོད་དགོས་བསམ་ནས། དོན་མེད་ང་ལ་ཡ་འཇིགས་སྐུལ་བྱེད་ཁ་བྱས། ད་ལྟ་ངས་སྐད་ཆ་བཤད་གར་ཡོང་པ་དང་རང་གི་ཆེད་དུ་ལས་བཟང་བྱས་ནས་ལས་ད་དུང་ངའི་དོན་དག་རེད་ཅེས་ཞུས་འདུག་གལ་སྲིད་ཨ་ཅག་རང་ལ་ཡ་སྤྲོད་རྒྱུའི་རྔན་པ་ཞིག་ཡིན་ན་ག་རེ་བྱེད་ག་ཞེས་དྲིས། ཚེ་བརྟན་ལྷ་མོས་དེ་སྐད་ཐོས་རྗེས་དོ་སྣང་བྱེད་དགོས་བྱུང་ན་ཡང་སྔར་བཞིན་སྣང་མེད་ངང་། ང་ཡིད་ཆེས་མི་འདུག་ཅེས་བཤད་དེ་བ་ཚང་ནས་ཕྱིར་ཐོན་རྩིས་བྱེད་སྐབས་སྒྲོལ་མས་བཀག་སྟེ། ཨ་ཅག་རང་ག་རེ་ཡིན་པའི་ཁུལ་རེད། ངས་མ་འགྲིག་ནི་བྱེད་རྒྱུ་མ་བྱུང་། ཞེས་རླུང་བསྟུན་ཁུལ་བྱས་པ་དང་ཡང་ཀུ་རེ་རྩེ་བཞིན། གལ་སྲིད་ཕྱི་མི་གཅིག་གིས་ཨ་ཅག་རང་ལ་ཡ་ལག་རྟགས་བསྐུར་ཡོད་ན་ལེན་གྱི་ཡིན་པས་ཞེས་དྲིས། ཚེ་བརྟན་ལྷ་མོའི་སེམས་ལ་དེ་རིང་འཛོམས་སྐྱིད་ཀྱིས་གསུར་གདུགས་འཁྱེར་འདུག་པས། ཕུན་ཚོགས་སྐྱིད་ནི་རྐུ་སྲིད་ཀྱི་མ་རེད་སྙམ་ནས། མི་རྒྱུ་ཟ་བ་ལྕགས་ཀྱི་འགྲམ་པ་དགོས་རེད། རྒྱུ་མཚན་མེད་པར་ལེན་ཕོད་མི་འདུག་ཅེས་ལན་བཏབ། སྒྲོལ་མས་ཀུ་རེའི་གད་མོ་དགོད་བཞིན་རང་གི་སྟོད་ཐུང་གི་མཆན་ཁུང་འོག་ནས་དངོས་པོ་ཞིག་འདོན་རྩིས་བྱེད་སྐབས་ཚེ་བརྟན་ལྷ་མོས་ལམ་སང་། སྒྲོལ་མར་མཆུ་ཏོས་ཀོ་བརྡ་བཏང་ནས་འདོན་དུ་མ་བཅུག་ཨ་མ་འཆི་མེད་དབང་མོ་ལག་ཏུ་གོ་ཐལ་བླུགས་པའི་ལྕགས་སླང་ཞིག་ཁྱེར་ཏེ་རྡོ་སྐས་ནས་བབས་ཤིང་། ཁྱེད་རང་གཉིས་ག་རེ་བྱེད་ཀྱི་ཡོད། ཞེས་སྨྲས་པས་སྒྲོལ་མས་ཁ་ཕྱིར་བལྟས་ཏེ། བ་ཕྱུགས་ལ་ཡ་རྩྭ་སྟེར་གྱི་ཡོད། ཅེས་ལན་བཏབ་པ་དང་། འཆི་མེད་དབང་མོས། ད་ལྟ་རི་ལ་ཡ་རྩྭ་ཟ་རྒྱུ་ཡོད་ཙང་གྲོད་ཁོག་རྒྱགས་ཙམ་ལས་སྟེར་དགོས་ཡ་ཡོད་མ་རེད། ཅེས་ཤོད་བཞིན་སྒོ་ཕྱིར་ཐོན། ཨ་མ་ཕྱིར་ཐོན་ཟིན་པས། སྒྲོལ་མས་ལམ་སང་སྟོད་ཐུང་འོག་ནས་མེ་ཏོག་རྒྱས་པའི་ཨ་ཅོར་གསར་རྐྱང་ཞིག་བཏོན་ནས་ཚེ་བརྟན་ལྷ་མོར་སྤྲོད་བཞིན། འདི་ཨ་ཅག་རང་ལ་ཡ། སེམས་ཤོར་མཁན་མི་གཅིག་གིས་ང་བརྒྱུད་བྱས་སྤྲོད་རོགས་ཟེར་གི། ད་དུང་འདིའི་ནང་ལ་ཡ་རྒྱ་གར་གྱི་བྱི་རིལ་ཏོག་ཙམ་འདུག་ང་གཉིས་མཉམ་དུ་ཟོ་ཟེར་གི། ཡིན་ནའི་ཨ་ཅག་རང་དགའ་པོ་ཡོང་གི་མ་རེད་བསམ་བྱས་ངས་ཉར་བ་ཡིན། ཨ་ཅག་རང་ཟ་འདོད་ཡོད་ན་ངའི་ཨམ་ཕྲག་ནང་ལ་ཡ་ད་དུང་ཁ་ཤས་ཡོད། ཅེས་ཨམ་ཕྲག་ལས་བྱི་རིལ་ཁ་ཤས་བཏོན་ནས་སྤྲོད་པར་ཡོང་། སྐབས་དེར་ཨ་མའི་གོམ་སྒྲ་ཐོས་པས་སླར་ཡང་ཀོ་བརྡ་བཏང་སྟེ་གཉིས་ཀ་ཁུ་སིམ་མེར་བསྡད། འཆི་མེད་དབང་མོས་སྒོ་འགྲམ་གྱི་ཚལ་ཞིང་ནང་གོ་ཐལ་བཤོས་ཚར་ནས་ཡར་ཡོང་སྐབས་ཁོ་གཉིས་ལ་ལྟ་ཙམ་བྱས་ཏེ། ཁྱེད་གཉིས་དེ་ཡར་ལྐོག་ལྐོག་སུད་སུད་ག་རེ་བྱེད་ཀྱི་ཡོད། ད་དུང་ཚར་མ་སོང་ངས། ཞེས་བཤད་པ་ཙམ་ལས་ཇུས་གཏོགས་མ་བྱས་པར་རྡོ་སྐས་འཛེགས་ནས་ནང་དུ་འཛུལ། ཚེ་བརྟན་ལྷ་མོས། རང་ཡིན་ན་ཇུས་གཏོགས་ཚང་མདོག་ཁ་ལ་ཡ། བུ་མོ་ལོ་ཆུང་ཆུང་ངོ་ཚ་གི་མི་འདུག་གས། ཡང་སྙིང་སུའི་རེད། ཅེས་སྐད་ཆུང་ངུས་བཤད་པར་སྒྲོལ་མས། ང་ཡ་ལན་པ་མེད། ངས་འགྲིག་མ་རེད་ཟེར་བཤད་ནའི་ལས། ལྷག་རྡོར་གྱིས་ཡིན་གཅིག་མིན་གཅིག་བཅོལ་རོགས་ཟེར་བྱས། འདི་ཁོའི་སེམས་ཀྱི་ཁྱད་ཙམ་ཡིན་ཟེར་གྱི་འདུག་ཅེས་ལན་བཏབ། གསན་མཁན་རྣམ་ཚོ། ཚེ་བརྟན་ལྷ་མོས་སྒྲོལ་མར་ལན་གང་ཞིག་བསྐུར་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས་ལྷན་རྒྱས་ཀྱིས་དུས་ཐོག་ཏུ་གསན་གནང་ཡོད་ཞུ། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྟོན་པ་ཤེས་རབ་ནས་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རིན་དབྱངས་ལགས་ཀྱི་ཚབ་ཞུས་ཏེ་ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།